ཁ་སང་དང་ཁེ་ཉིན་ཀ་ང་ཚོ་ཉི་མ་གཉིས་ཚར་རོ་གྷ་ར་མར་སྦྱངས་ནས། དང་པོ་དེ་ག་རེ་ཟེར། I, you, he, she, it, we, they ལབ་དེ་ར། པྲོ་ནའུན་སི་སྦྱངས་ར། མིང་གི་ཚབ་འགྲོ་དེ་ར། she, he དེ་ཚོ་ཁོང་ཚོ་མིང་གི་ཚབ་བྱས་བྱས། དེ་ནས་འདི་ན་གནད་འགག་ཅིག་ག་རེ་སྦྱངས་རེད། ང་ཚོས་ང་རང་ཚོ་གི་གནད་འགག་ག་རེ་ཧ་གོ་དགོས་རེད། I རྗེས་ལ་am ཡིན་བསམ་ཡས་འགྲོ་ར། དེ་ནས་གནད་འགག་གཞན་པ་འདི་ག་རེ་ང་ཚོ་ནམ་རྒྱུན་ད་ཤེས་རྒྱུ་ལ་ཡིན། ད་འདི་ན་མེད་རྒྱུ། you རྗེས་ལ་are ཡིན་པ་བྱས། she དང་he རྗེས་ལ་is དང་was དེ་འདྲ་ར། it དེ་was དང་is བྱས། they དང་we དེ་མང་ཚིག་ར། ཨ་ནི་are། དེ་འདྲའི་འགྲོ་རྒྱུ་སེམས་པ་བཞག་ཡ་བྱས། ཁོང་ཚོ་ཡི་འདི་ན་ག་རེ་ཡོད་རེད། ད་མང་ཚིག་དང་ཉུང་ཚིག་གི་ཞེས་དེ་ར། གནད་འགག་འགྲོ་འདི་ག་རེ། I འདི་སོ་སོ་ཆེད་དུ་བྱས། སོ་སོ་ཚུད་དེ་མང་ཚིག་ལ་we ཆགས་བྱས། དེ་འདྲའི་འགྲོ་རྒྱུ་སེམས་པ་བཞག་ཡ་བྱས། དེ་ནས་དེ་རྗེས་ལ་ང་ཚོ་གང་སྦྱངས་རེད། ཨར་ཊི་ཀལ་སི་བྱས། a དང་an ཁོ་གཉིས་ཀ་ག་རེ་ཐོན་གོ་རེད། ཞིག་ལབ་དེ་ར། མི་ཞིག་གླང་ཆེན་ཞིག་ཨ་ནི་བྱིའུ་ཞིག་ལབ་བསམ་ལ། ད་ཡིན་ནའི་a དེ་ག་དུས་བེད་སྤྱོད་བྱེད་རེད། an དེ་བེད་སྤྱོད་བྱེད་ག་དུས་བྱེད་དེ་རྒན་ལགས་ཕལ་ཆེར་སེམས་པ་ལ་ངེས་ཡོད་ཀྱི་རེད་བསམ་གྱི་འདུག a ལབ་དེ་ཁོན་སོ་ནན་ཊི་གི་སྒྲ་སླེབས་ཡོད་ན། འགོ་བཙུགས་ཡོད་ན་ཚིག་དེ་ལ་ར། boy, tree ལབ་ཁྲ་དང་བ་དང་འགོ་བཙུགས་འདུག an དེ་ཝོ་ཝེལ་སའུན་ཌི་ཡོད་པ་ཡིན་ན། ཝོ་ཝེལ་གྱི་སྒྲ་ཡོད་པ་ཡིན་ན། ice, elephant, owl, alligator, umbrella ལ་སོགས། ཨ་གི་ཁོང་ཚོའི་ཝོ་ཝེལ་སའུན་ཌི་འདུག་སྒྲ་སླེབས་འདུག་བྱས་ཙང་an བེད་སྤྱོད་བྱས་རེད། འདི་གནད་འགག་ཧ་གོ་བ་བྱེད་ར། ད་དེ་རིང་ང་ཚོ་སློབ་ཚན་དགུ་པ་འདི་doing words ར། doing ལབ་ན་བྱེད་པ། བྱེད་བཞིན་པ་ར། དེ་ནས་words ལབ་ན་ཚིག་ར། ད་བྱེད་བྱེད་ག་ས་དེ་བྱ་བའི་ཚིག་རོ་ཅིག་ལབ་མེད་འགྲོ། བྱ་བའི་ཚིག་རོ་ཅིག་ར། So the verbs ར། ང་ཚོ་བྱ་ཚིག་ལ་བསྡུས་བཞག་ན་བྱ་ཚིག་ལ་verbs། ཁོང་ཚོ་མིང་འདི་ལ་ག་ལབ་རེད། verbs། ད་verbs ལབ་དེ་ཁ་ཐུག་བྲིས་བཞག་ན་གོ་ག་རེ་ཡིན་ན་བསམ་གྱི་ར། འདི་གི་ཚིག་འདི་འགྲེལ་བཤད་ངན་ལ་རྒྱག་བཞག་ར། doing words ལབ་ན་བྱ་བའི་གི་ཚིག་ལབ་དེ་བྱས། དེ་ནས་read what these children can do། ད་ཁོང་ཚོ་སྤུ་གུ་ཚོ་ག་རེ་བྱེད་འདུག་ར། ག་རེ་བྱེད་འདུག་ཀློག་ཤོག Read what these children can do. Eat, sleep, jump, run, read, write. ཁོང་ཚོ་རེ་རེ་ལྟ་བ་ཡིན་ན་ང་ཚོ་ཁོང་ག་རེ་ཟ་བསྡད་ཡོད་དང་ཉལ་བསྡད་ཡོད་དང་མཆོང་བསྡད་ཡོད་དང་དེ་ནས་རྒྱུག་བསྡད་ཡོད་ཀློག་བསྡད་ཡོད་བྲིས་བསྡད་ཡོད་དོ། ད་དེ་ཚིག་ཚང་མ་ལྟ་བ་ཡིན་ན་eat, sleep ལབ་ཁོ་བྱ་བ་ཅིག་བྱེད་དོ། ར། སོ་བྱ་ཚིག་འདི་ལ་ང་ཚོ་ཡི་ག་ལ་རེད། verbs ལབ་རེད། ད་ཁ་སང་ང་ཚོ་མིང་ཚིག་སྦྱངས་ཚར་ད། མིང་ཚིག་ཆ་ཁ་ས་པྲོ་པར་ནའུན་ལབ་འདི་ད་ཕལ་ཆེར་ང་ཚོ་དེ་དབྱེ་བ་ཕྱེ་མེད་ཧ་དྲན་གྱི་མི་འདུག་ཡིན་ནའང་ང་ཚོ་ག་རེ་སྦྱངས་རེད། མིང་ཚིག་ལབ་འདི་ག་རེ་ཅ་ལག་མིང་། ཝེ་ཇི་ཊེ་བལ་མིང་། དེ་ནས་ག་རེ་མི་གི་མིང་། ས་ཆ་མིང་དེ་འདྲ་ཡོད་ར། འདི་ཁོ་རང་མིང་ཚིག་ཅིག་རེད་བ། ཁོ་རང་མིང་རང་བཏགས་ཤག་ད་ཡིན་ཏེ་ད་ལྟ་འདི་ལ་བྱ་བ་ཅིག་ཡོད་ཅེས་སྟོན་དགོས་ར། ཚིག་འདི་ཚོ་eat, sleep ལབ། ད་བྱ་ཚིག་ལ་མགོ་རྙོག་པོ་རྗེས་ལ་མང་པོ་སླེབས་ར་བ། དུས་ད་ལྟ་བསམ་བཏང་དགོས་རེད། ད་བྱ་བ་ག་དུས་བྱས་པ་འདི་དུས་འདས་པ་དང་མ་འོངས་པ་འདི་ཚང་མ་ང་ཚོ་ག་ལེ་ག་ལེ་སླེབས་ར་བ། ད་ལྟ་གནད་འགག་འདི་ལ་verbs འདི་ངོས་འཛིན་ཐུབ་པ་བྱས། སོ་འདི་ནང་གནད་འགག་ག་ལ་འདུག These words are called doing words ར། གོང་གི་དེ་ཚོ་དེ་ཚིག་དེ་ཚོ། Doing words tell us what a person, an animal or thing does. Doing words གིས་ག་རེ་ལབ་ཀྱི་རེད་ལབ་ན་ང་ཚོ་ལ་ར། tell us ང་ཚོ་ལ་ག་རེ་ལབ་ཀྱི་རེད་ལབ་ན། མི་ཞིག་དང་ཡང་ན་དུད་འགྲོ་ཞིག་ཡང་ན་ཅ་ལག་ཞིག་གང་རུང་ཞིག་གིས་ག་རེ་བྱེད་ཀྱི་ཡོད་མེད་དེ་ང་ཚོ་ལབ་ཀྱི་རེད། Since these words show actions ར། ད་རྐྱེན་གྱིས་ལ་ར། ག་རེ་རྐྱེན་གྱིས། འདི་ཚིག་འདི་ཚོ་གིས་ང་ཚོ་ལ་བྱ་བ་གི་སྟོན་གྱི་ཡོད་ཙང་། བྱ་བ་ཞིག་གི་སྟོན་གྱི་ཡོད་ཙང་། They are also called action words. ཁོང་ཚོ་ལ་ཡང་མཚམས་མཚམས་ཁོང་ཚོ་ལ་ཡང་ག་རེ་ལབ་ཀྱི་ལབ་ན་action words ཡང་ལབ་ཀྱི་རེད་ད། action ལབ་ན་བྱ་བ་ལ་གོ་བ། བྱ་བ་ལ་གོ་བ་བྱས། ད་ལྟ་doing དང་action ལབ་དེ་དོན་དག་འདྲ་རུ་ཆགས་དུས་ཡིན་ནའི་ག་དུས་ནས་གཅིག་པ་བེད་སྤྱོད་བྱེད་ཐུབ་མ་རེད་པ། ཚིག་གྲུབ་ནང་འདི་འདྲ་བ་བྱས་action words ལབ་ཆོག་རེད། དེ་ནས་འདི་གསལ་པོ་བཤད་ས། ད་བྱ་ཚིག་ལབ་འདི་ང་ཚོ་གི་བྱ་བ་དང་འབྲེལ་བའི་གི་ཚིག་ཅིག་བསམ་བཏང་ཀྱང་ང་ཚོ་བོད་པ་ནང་ལ་ཡོད་རེད་བ། བྱ་ཚིག་དང་མིང་ཚིག་དེ་ཡོད་རེད་བ། གི་ལན་ཚ་བོ། སོ་བྱ་ཚིག་འདི་ལ་ད་རྗེས་ལ་ག་ལེ་ག་ལེ་རྙོག་དྲ་སླེབས་ཡོད་དེ་སེམས་པ་ལ་བཞག་ཡ་བྱེད་རོགས། རྙོག་དྲ་ལབ་ནས་ག་རེ་དུས་བསམ་བཏང་དགོས་ཡ་ད་ཨ་ནི་ཁོ་དང་འབྲེལ་བའི་གི་ཨ་ནི་སབ་ཇེཀ་དང་སོ་སོ་ཡི་ད་སུ་སུ་གི་བྱེད་ཀྱི་འདུག་ག་རེ་བྱེད་མཁན་དེ་ལ་རག་ལས་དེ་ཕར་ཚུར་འབྲེལ་བ་དེ་རྗེས་ལ་ག་ལེ་ག་ལེ་སླེབས་རོགས། ད་ད་ལྟ་འདི་ལ་གནད་འགག་འདི་verb ཟེར་དེ་ཧ་གོ་ཡ་བྱེད་རོགས། ད་ང་ཚོ་ག་རེ་exercise one འདི། Underline the doing words in the box ར། དང་པོ་ང་ཚོ་ངོས་འཛིན་ཡས་དེ་ཤེས་དགོས་ར་བ། བྱ་ཚིག་ལབ་དེ་ག་འདྲས་ཅིག་རེད་ཤག Underline ལབ་ན་གཤམ་ལ་དེ་ཐིག་འཐེན་ཤོག་ག་རེ་ལ། Doing words ལ། བྱ་བའི་ཚིག་དེ་ཚོ་ལ་ར། In the box, box ལབ་ན་ཡིན་ཅི་དང་ཡིན་སྒམ་ཤོག་འགྲོ་ར། ད་ལྟ་ཤོག་སྒམ་དང་རིགས་དེ་ལོག་ར། ད་ལྟ་འདི་སྒམ་ལབ་ནས་དེ་གྲུ་བཞི་ཞིག་འདུག་འདི་ནང་ལ། འདི་ག་ས་བྱ་ཚིག་ལ་ལའིན་འཐེན་ཤོག་དཔེར་ན་ Play ལབ་དེ་རྩེད་མོ་རྩེ་བ་རེད་བ། ཆོག་ཆ་ཟིག་ཆགས་དེ་རེད། Underline བྱས། དེ་ནས་Skip། Skip ལབ་ན་འདིར་ད། ཅིག་གཡོལ་བ་དེ། དཔེ་ཆ་བཞག་ན་ད་རིང་ང་ཞོགས་པ་ཁ་ལག་སྐིབ་བྱེད་ཡིན། ལབ་ཙམ་པ་བཞག་པ་དེ་ལ་མེད་མ་བྱེད་པ་དེ་ལ་རེད་བ། ད་རིང་ང་འཛིན་གྲྭ་སྐིབ་བྱེད་ཡིན། ད་རིང་ང་འཛིན་གྲྭ་འདི་མེད་པ་ཆགས་ཡིན། མ་འགྲོ་བ་དེ་ལ་དེ་འདྲའི་ལ་སྐིབ་ལབ་རེད་བ། སོ་ཁོ་བྱ་ཚིག་རེད་དོ་དེ་འདྲ་བསམ་བཏང་ཡ་ད། Girl ལབ་ན་བུ་མོ་ཅིག་བུ་མོ་ལབ་ར། ཁོ་བྱ་ཚིག་རེད་དོ་མིང་ཚིག་རེད་དོ། Book ལབ་ན་དེབ། Throw ལབ་ན་གཡུག་པ་ཅ་ལག་གཡུག་པ། Yellow ལབ་ན་སེར་པོ། Sing ལབ་ན་གཞས་བཏང་བ་ར། Talk ལབ་ན་སྐད་ཆ་བཤད་པ། Roar ལབ་ན་སྐད་རྒྱག་པ། སེང་གེ་ཡི་སྐད་རྒྱག་ཡ་དང་དུད་འགྲོ་དེ་འདྲ་རིགས་དེ་ཆེན་པོ་དེ་ཚོ་སྐད་རྒྱག་ཡ་དེ་ཚོ་ལ་རོར་ལབ་རེད་བ། རི་ཏ་ལབ་ན་མི་ཅིག་མིང་ཅིག་བུ་མོ་ཅིག་མིང་། Draw ལབ་ན་བྲིས་པ། Stitch ལབ་ན་ཚེམ་བུ་བཙེམ་པ། Letter ལབ་ན་ཡི་གེ། དེ་ནས་Teacher ལབ་ན་དགེ་རྒན། Laugh ལབ་ན་གད་མོ་ཤོར་བ། Lion ལབ་ན་སེང་གེ། Tree ལབ་ན་ཤིང་སྡོང་། Cut ལབ་ན་གཏུབ་པ། Build ལབ་ན་རྩིག་པ། རྩིག་པ་བསླང་བ་དང་བཟོས་པ་དེ་འདྲ་ལ་གོ་ཆོག་ལ། Skirt ལབ་ན་བུ་མོ་གོན་ཡ་ཇ་མ་འདྲ་ལ་ཡོད་ང་ཚོ། དེ་འདྲ་ལ་གོ། ད་ང་ཚོས་འདི་དོན་དག་ཧ་གོ་བ་ཅིག་ལ་རྒན་ལགས་ཁྱེད་ཚོས་བསམ་བློ་ཡག་པོ་བཏང་ནས་འདི་གང་གི་དོན་དག་བསམ་བློ་བཏང་གི་ཁོང་ཚོ་ལ་ལྟ་གི་ལྟ་གི་ཨན་ཌར་ལའིན་བྱེད་ཡ་ད་ར་ཐིག་འཐེན་ཡ་ད་ག་རེ་ལ་བྱ་ཚིག་ལ་ར། དེ་ནས་Exercise2་དེ་Complete the sentences using the doing words in the box. ཡང་ཚིག་གྲུབ་དེ་ཚོ་སྐོང་ཤོག་ག་རེ་བེད་སྤྱོད་བྱས་ནས་ཨ་ནི་བྱ་ཚིག་དེ་ཚོ་བེད་སྤྱོད་བྱས་ནས་ར། སྒམ་ན་ཡོད་པའི་བྱ་ཚིག་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་ཚིག་གྲུབ་སྐོང་ཤོག་དང་པོ་དེ་ང་ཚོ་ཧ་ལ་དུ་The boy jumps over the fence. Fence ལབ་ན་ང་ཚོ་དེ་ར་བ་འགྲོ་ལེ་དོ། དེ་འདྲའི་སྒང་ལ་མཆོངས་མཆོངས་མཆོངས་པ་ལ་ར་མཆོང་གི་རེད། མཆོངས་པ་མཆོངས་རེད། སོ་དང་པོ་ང་ཚིག་དེ་འགྲོ་བ་ན་Drinks ལབ་ན་བཏུང་བ་ར། ཆུ་བཏུང་བ་ཇ་བཏུང་བ་ག་རེ་ཡིན་ནས། Swims ལབ་ན་ཆུ་རྐྱལ་བ། ཆུ་རྐྱལ་བ་ར། དེ་ནས་Sings ལབ་ན་གཞས་བཏང་བ། Jumps ལབ་ན་མཆོངས་པ། Runs ལབ་ན་གད་མོ་ཤོར་བ། Sorry. Runs ལབ་ན་རྒྱུག་ཤར་ལེན་པ། Waters ལབ་ན་ཆུ། ཆུ་བླུགས་པ་ལ་གོ། ད་ལྟ་འདི་ལ་S རྒྱག་དོ། སྤྱིར་བཏང་Waters ལབ་ན་མང་ཚིག་ཡོད་མ་རེད་གོ། མིང་ཚིག་ཡིན་པ་ཅིག་ལ་མང་ཚིག་ཡོད་མ་རེད་གོ། Uncountable ལབ་ཚིག་ཅིག་ལས་རོ་ཅིག་མང་ཚོགས་གོ། སོ་འདི་Waters ལབ་དེ་ཆུ་བླུགས་པ་ལ་གོ་གོ། ཕལ་ཆེར་གོ་ད་ང་ཚོ་བ་ལྟ་ན་འགྲིག་རོ། སོ་ཚང་མ་ལ་S རྒྱག་དེ་ག་ཅི་ལབ་ན་ཁོ་བྱ་ཚིག་བྱེད་མཁན་དེ་ལ་རག་ལས་ར། བྱེད་མཁན་ཚང་མ་གཅིག་གཅིག་གཅིག་ཡིན་དུས་ཙམ་པ་ལ་བྱ་ཚིག་དེ་ལ་S རྒྱག་དགོས་ཡ་ཅིག་ཡོད་རེད། ད་དེ་simple present ལབ་དེ་ག་ལེ་ག་ལེ་ང་ཚོ་དུས་ཚོད་དེ་སྦྱང་འགྲོ་ར། འོང་དེ་ལས་བྱེད་S དེ་ག་ཅི་རྒྱག་ཡིན་བསམ་ན་ལབ་ན། ག་རེ་བྱེད་པ་པོ་གཅིག་ཡོད་མཁན་གྱི་བྱ་བ་དེ་ལ་S རྒྱག་དགོས་ཡ་ཅིག་ཡོད་རེད། དུས་རྒྱུན་བྱེད་དེ་ཡོད་རེད་ཅིག་ར། དེ་འདྲའི་ཅིག་ད་ལྟ་རོབ་ཙམ་དེ་གང་ཙམ་བྲིས་ཤེས་ན་འགྲིག་ས་རེད། དེ་ནས་གཉིས་པ་དེ་The gardener dash the plants in the garden. Gardener ལབ་ན་མེ་ཏོག་བཏབ་མཁན་དེ། མེ་ཏོག་གསོ་སྐྱོང་བྱེད་མཁན་དེ་གིས་ལྡུམ་ར་ནང་གི་རྩི་ཤིང་དེ་ཚོ་ལ་ག་རེ་ཆུ་བླུགས་སོང་ལབ་ར། So waters ལབ་བྱས། The cat ཁ་ཅིག་ཏུ་འོ་མ་བཏུང་གི་འདུག The milk ག་རེ་དེ་བྲིས་བྱས། The girl dash a song. བུ་མོ་དེ་ག་རེ་གཞས་ཤིག་བཏང་བསྡད་འདུག་ཨ། ཀ་མ་བྲིས་བྱས། The fish dash in the sea. ཉ་གིས་མཚོ་ནང་ལོགས་ག་ཅི་གོ་རེད། ཆུ་རྐྱལ་གྱི་རེད་བ། The deer dash very fast. ཤ་བ་འདི་མགྱོགས་པོ་དཔེ་རྒྱུག་གི་རེད། རོ། སོ་འདི་མ་བྲིས་བྱས། སོ་བྱེད་མཁན་ཚང་མ་གཅིག་གཅིག་རེད་དོ། བྱེད་ཀྱི་དེ་རྐྱེན་གྱིས་ཁོ་སྤྱིར་བཏང་བྱེད་ཀྱི་ཡོད་རོ་ཞེས་སྟོན་དུས་ཙམ་པ་ལ་བྱ་བ་དེ་ལ་S རྒྱག་གི་རེད། དེ་ནས་exercise གསུམ་པ་དེ་Match the water, sorry, match the people with what they do. མཐུད་ཤོག་ཟེར་བ། Match. ཨ་ནི་མི་དང་ཁོ་རང་ཚོ་ག་རེ་བྱེད་ཀྱི་ཡོད་མེད་མཉམ་དུ་ལ་མཐུད་ཤོག་ལ། ད་ཡིན་ག་རེ་དེ་ལ་བྲིས་ཤག་ར། མི་དེ་ནི་རཱཇ་ལབ་དེ་ག་ཅི་རེད། ད་དེ་ང་ཚོ་ནི་རཱཇ་ལབ་སུ་ཡིན་ཧ་གོ་མ་ར། ཡིན་ནའི་ང་རང་ལྟ་བ་ཙམ་གྱིས་ག་རེ་ཨོ་ཧ་གོ་འགྲོ་ར། ག་ལབ་ན་the woman ལབ་ན་བུ་མོ་བུད་མེད་དེ་ཡིན་པ་བྱས་ར། The man ལབ་ན་མི་དེ་ཡིན་པ་བྱས། ཨ་ནི་ནི་རཱཇ་ལབ་ན་བུ་མེད་རེད་དོ། ཨོ་ཨ་ནི་ཁོ་རེད་ཤག་ཨ་ནི་ཨ་ལི་ཤ་ལབ་ན་བུ་མོ་མེད་ར། ཨ་ནི་མོ་རེད་ཤག་ར། ད་དཔེ་ཆ་གཞན་གཅིག་སྟོན་ཤག་མཐུད་ཤག་ཟེར་མཐུད་དོ། ནི་རཱཇ་ག་ཅི་འདུག་འདུག Feeding squirrel བྱེད་མི་འདུག Squirrels ལབ་ན་དེ་དུད་འགྲོ་དེ་ལ་ར། དེ་ནས་cuts the grass རྩྭ་གཏུབ་ཀྱི་མི་འདུག Plays football ཁོ་ཕུཊ་བོལ་རྩེ་བསྡད་འདུག་དེ་ནས་ཨ་ལི་ཤ་མོ་ར་བ་ག་ཅི་རེད། Feeds the squirrel ཡ་ཨན་ཅི་ཐིག་འཐེན་བྱས། The woman ག་ཅི་བསྡད་འདུག་བསྡད་འདུག Sits on the bench ར། Bench ལབ་ན་དེ་འདྲའི་ར་རྐུབ་བཀྱག་རིང་པོ་འདྲ་ལས་འདུག་དེ་འདྲའི་ལ་bench ལབ་ར། Chair ལབ་ན་མི་གཅིག་བསྡད་ས་ར་འདུག The man ཨ་ནི་ག་ཅི་རེད། Cuts the grass. དེ་ནང་བཞིན་གྱི་exercise4 དེ་ལ་circle the correct words to complete this poem. ད་འདི་གང་ཟག་poem འགྲོ་ཆགས་དུས་རེད། ཡང་ང་ཚོ་ཚིག་གྲུབ་ནང་བཞིན་བཟོས་བཞག་འདུག one two three ལ། ཡང་ཁོ་ག་རེ་སྙན་ངག་འགྲོ་ཆགས་དུས་ཚང་མ་བསྡོམས་བཞག་ན་ཨ་ནི་ག་རེ་སྐོང་ཤོག་ཨ་ཚིག་ར་འགྲིག་ཡོད། Shall we go out and ག་རེ་ལེན་པ་འདུག Fall ལེན་པ་འདུག Ran ལེན་པ་འདུག Rain ལེན་པ་འདུག Play ལེན་པ་འདུག་ང་ཚོ་ཕྱི་ལོགས་འདུག་འགྲོ་གོ་ང་ཚོ་ཨ་ནི་park ལབ་ན་ཐང་དེ་འདྲ་ར། རྩེད་མོ་རྩེ་ས་དེ་འདི་ལ་ག་ཅི་རེད། རྩེད་མོ་རྩེ་འོ་ལ་ལེན་པ་དོ། Play. We can shout and we can dash until it is dark. ང་རང་ཚོ་སྐད་རྒྱག་ཆོག་རེད་ར། ང་ཚོས་ག་རེ་བྱེད་ཐུབ་རེད། ཅིག་བྱེད་ཆོག་རེད། འདི་ག་དུས་བར་དུ་དགོང་དག་ནག་ཁུང་ཆགས་ཆགས་བར་དུ་བྱེད་ཆོག་རེད་ལ། ཨ་ནི་སྐད་རྒྱག་ཐུབ་ཀྱི་ལབ་ན་ཨ་ནི། We can sleep ལབ་ལེན་པོ་མི་འདུག་ཨ། Study ལེན་པོ་མི་འདུག་ཨ། Scream ལབ་ན་སྐད་ཤུགས་ཆེན་པོ་སྐད་དཔེ་རྩེ་ནས་རྒྱག་ཡ་ཅིག་ར་དེ་ལབ་འདུག་ར། So we can scream ལབ་ལེན་པ་བྱས། So ད་དེ་ན་we ལབ་འདུག་ཨ། འོ་ཅི་ནི་ཁོ་ལ་S་ཡོད་མ་རེད། ད་བྱེད་མཁན་མང་པོ་ཡོད་རེད་བ། So we can dash up the hill holding hands together. ང་རང་ཚོ་གིས་འདི་བྱེད་ཆོག་རེད། ག་རེ་ནས་ར་དེ་ཕ་གདོང་དེ་ན་དེ་བྱས། ག་དུས་ལ་རི་སྒང་ལ་ཡ་མཉམ་དུ་འཇུས་ནས་ལག་པ་མཉམ་དུ་འཇུས་ནས་བྱས་མཉམ་དུ་བྱས་ནས་རི་སྒང་ལ་ག་རེ་ལེན་པ་ཡོད་རེད། Run ལེན་པོ་ཡོད་མ་རེད་བ། Sit ལེན་པོ་ཡོད་མ་རེད་བ། Jump ལེན་པ་ཡོད་མ་རེད། We can run up, we can jump up, we can run up ལེན་པ་རེད་བ། ཡར་རྒྱུག་པ་དེ་རི་སྒང་ལ་ཡར་རྒྱུག་ཆོག་གི་རེད། དེ་ལེན་པ་བྱས། And dash there and look at the clouds. ཨ་ནི་ང་ཚོ་དེ་ལ་ག་རེ་ད་རི་སྒང་སླེབས་ཚར་བ་ཅིག་ལ་ག་རེ་ང་ཚོ། We can, sorry, and eat བྱེད་ཆོག་རེད། Sleep བྱེད་ཆོག་རེད། Eat ལབ་ན་ཟ་བ་དང་sleep ལབ་ན་གཉིད་ཁུག་པ། Stand ལངས་པ་དེ་ལེན་པ་ཡོད་ར། Stand there and look at the clouds. ང་རང་ཚོ་སྤྲིན་པ་ལ་ལྟ་ཆོག་རེད། So happy we are that we dash at the clouds. དཔེ་སྐྱིད་པོ་ཡོད་རེད་ང་ཚོ། ཨ་ནི་ག་རེ་བྱེད་ལབ་ན་ང་རང་ཚོ་གིས་ཨ་ནི་ག་རེ། Paint, we paint, laugh, cry at the clouds. ང་རང་ཚོ་ཡིས་paint ལབ་ན་རི་མོ་བྲིས། ང་རང་ཚོ་རི་མོ་བྲིས། ཁ་ས་སྤྲིན་པ་ལ་རི་མོ་བྲིས་ལེན་པས་སྤྲིན་པ་ལ་ལྟ་གི་རེད། སྤྲིན་པ་ལ་ངུ་གི་རེད་ལབ་ན་སྤྲིན་པ་ལ་ལྟ་ནས་གད་མོ་ཤོར་ར། སྤྲིན་པ་ལ་ལྟ་ནས་གད་མོ་ཤོར་ཡ་ཡོད་རེད། And dash a song together. ང་རང་ཚོ་ག་ཅི་རེད། གཞས་ཤིག་མཉམ་དུ་dash བྱེད་ཆོག་རེད། Jump བྱེད་ཆོག་རེད། Fall བྱེད་ཆོག་རེད། Sing བྱེད་ཆོག་རེད། Sing ལེན་པ་དང་། གཞས་བཏང་ཆོག་རེད་ལ། So read the poem aloud now. ད་ག་རེ་མི་ད་འདི་དང་བཅུག་ཚར་བ། བ་དོང་བསྐོང་ཚར་བ། ཨ་ནི་སོ་སོ་ཡི་བསྐྱར་དུ་ཅིག་ཀློག་ཡ་བྱེད།